ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་དང་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2442་རབ་གནས་ཤིང་ལུག་ལོ་བོད་ཟླ་2་པ་གི་ཚེས་7་དང་ཕྱི་ལོ་2015་ལོ་ཟླ་3་པ་གི་ཚེས་26་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་གཙོ་བོ་ཞིག་ལ། སིང་ག་ཕོར་གྱི་སྲིད་བློན་ཟུར་པ་སྐུ་ཞབས་ལི་ཀོང་ཡའོ་གི་སྐུ་ཕུང་ལ་མི་མང་སྟོང་ཕྲག་མང་པོ་མཇལ་ཁ་དང་མྱ་ངན་ཞུས་པ་དང་འབྲེལ། གོང་ས་མཆོག་ཁོང་གི་ནང་མི་ལ་ཐུགས་གསོ་གི་གསུང་འཕྲིན་ཞིག་བསྩལ་ཡོད་པ་དང་། བོད་སོག་རྫོང་ཙན་དན་དགོན་པ་གི་གྲྭ་པ་བློ་བཟང་ཟླ་བ་རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་བཙན་འཕྲོག་བྱས་ཏེ་གར་སོང་ཆ་མེད་ཆགས་པར། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་སྤྱི་ཁོག་གཞན་པ་དང་བོད་དོན་བགྲོ་གླེང་གནང་བར། དེ་མིན་ཊི་བིའམ་གློ་ནད་སྐོར་ལ་གླེང་མོལ་གནང་བ་བཅས་ཡོད། ཞིབ་ཕྲ་གི་གནས་ཚུལ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཕྱི་ཚེས་25་ཉིན་སིང་ག་ཕོར་གྱི་སྲིད་བློན་ཟུར་པ་སྐུ་ཞབས་ལི་ཀོང་ཡའོ་གི་སྐུ་ཕུང་ཡུལ་དེ་གི་གྲོས་ཚོགས་ཚོགས་ཁང་དུ་དབོར་འདྲེན་གནང་ནས་མི་མང་ལ་མཇལ་ཁ་ཞུ་བཅུག་པ་དང་། སྐབས་དེར་སིང་ག་ཕོར་མི་མང་སྟོང་ཕྲག་མང་པོ་གཅིག་རྗེས་གཉིས་མཐུད་ཀྱིས་གྲལ་བསྒྲིགས་ཏེ་སྐུ་ཕུང་ལ་མཇལ་ཁ་དང་མྱ་ངན་ཞུས་འདུག་སྐུ་ཞབས་ལི་ཀོང་ཡའོ་ནི་ཟླ་འདི་གི་ཕྱི་ཚེས་23་ཉིན་འདས་གྲོངས་སུ་གྱུར་ཡོད་པ་རེད། ཁོང་གི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་དམ་པ་ཁོང་གི་སྲས་ད་ལྟ་གི་སྲིད་བློན་ལས་ཐོག་སྐུ་ཞབས་ལི་ཞན་ལུང་ལ་ཐུགས་གསོ་གི་གསུང་འཕྲིན་ཞིག་བསྩལ་ཡོད་འདུག་དེ་གི་ནང་གོང་ས་མཆོག་གིས་ངོས་ཀྱིས་སྐུ་ཉིད་ཁོང་དང་ནང་མི་དང་བཅས་དེ་བཞིན་སིང་ག་ཕོར་གྱི་མི་མང་རྣམས་ལ་སེམས་གསོ་དང་སྦྲགས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཞེས་གསུངས་འདུག་གོང་ས་མཆོག་གིས་མུ་མཐུད་དུ། དམ་པ་ཁོང་གིས་ཕ་རྒྱང་རིང་པོ་གི་འཆར་སྣང་དང་ཆོད་སེམས་བརྟན་པོ་གི་ཐོག་ནས་སིང་ག་ཕོར་འདི་བཞིན་བདེ་སྐྱིད་ལྡན་པའི་རྒྱལ་ཁབ་ཡར་ཐོན་ཅན་ཞིག་གི་ཁ་ཕྱོགས་སུ་ཁྲིད་གནང་ནས། ཡུལ་དེ་བོ་གི་ཤེས་ཡོན་ལམ་ལུགས་དང་མི་རིགས་མཐུན་སྒྲིལ། ཞི་བདེ་གོང་འཕེལ་སོགས་ཁྱད་ཆོས་དེ་དག་སྲུང་སྐྱོབ་ཆེད་གཟེངས་སུ་ཐོན་པའི་ཞབས་འདེགས་བསྒྲུབས་ཡོད་ཅེས་སོགས་གསུངས་འདུག་བོད་སོག་རྫོང་ཙན་དན་དགོན་པ་གི་གྲྭ་པ་བློ་བཟང་ཟླ་བ་ལགས་ཟླ་འདི་གི་ཕྱི་ཚེས་20་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་བཙན་འཕྲོག་བྱས་ཏེ་གར་སོང་ཆ་མེད་ཆགས་པའི་སྐོར་གྱི་གནས་ཚུལ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་སྙན་སྒྲོན་ཞུ་གི་རེད། ཉེ་ཆར་ཕྱི་ཟླ་3་པ་གི་ཚེས་པ་20་ཉིན་གྱི་མཚན་མོ་སོག་ཙན་དན་དགོན་པ་གི་ཁོང་ཉིད་ལས་ཐོག་གྲྭ་བློ་བཟང་ཟླ་བ་ཞིག་ལས་ཏེ་རྒྱ་ནག་གཞུང་གི་ཉེན་རྟོག་པ་ནས་འཇུ་བཟུང་བཙན་ཁྲིད་བྱས་ཏེ་གར་སོང་མེད་ལུགས་ཀྱི་གནས་ཚུལ་བྱུང་ཡོད་ལུགས་དང་། དེའི་སྐོར་ད་ལྟའི་ཆར་ཞིབ་ཕྲ་གི་གནས་ཚུལ་ཤེས་རྟོགས་མེད་ནའང་། གནས་ཚུལ་དེ་བྱུང་བ་བདེན་པ་ཡིན་ལུགས་དང་། དེའི་སྐོར་བོད་ནས་ཁུངས་ལྡན་གྱི་གནས་ཚུལ་འབྱོར་སྐོར་བཞུགས་སྒར་རྡ་རམ་ས་ལར་གནས་སྡོད་སྒྲ་སོག་འབྲུག་གསུམ་སྐྱིད་སྡུག་གི་ཚོགས་གཙོ་ངག་དབང་ཐར་པ་ལགས་ནས་ངོ་སྤྲོད་གནང་དོན། དེ་ནས་ཟླ་3་པའི་ཚེས་20་ཉིན་ཡང་མཚན་མོ་དེ་བ་ལ་སོག་རྫོང་ཙན་དན་དགོན་པའི་གྲྭ་བློ་བཟང་ཟླ་བ་ལགས་ཡ་གཅིག་རྒྱ་གཞུང་གི་ཉེན་རྟོག་པ་བཙན་ཁྲིད་བྱས་ནས་གར་སོང་ཆ་མེད་བྱུང་བའི་གནས་ཚུལ་དེ་འདྲ་ཅིག་བྱུང་ཤག་ད་སྤྱིར་བཏང་ཁོ་རང་གསང་བའི་ངང་ནས་བཙན་ཁྲིད་བྱས་སོང་དུས་ན་ནི་སུ་གཅིག་གིས་ཧ་གོ་མི་འདུག་དེ་ནས་ག་བ་ལ་ཁྲིད་ཡོད་མེད་དེ་དང་ག་བ་ལ་བཀག་ཉར་བྱས་ཡོད་མེད་སྐོར་ལ་ཧ་གོ་མི་འདུག་ཟེར་ལབ་གི་འདུག་དེ་བཞིན་ཁོང་ནས་གསུངས་དོན་ལྟར་ན། གྲྭ་བློ་བཟང་ཟླ་བ་ལགས་ནི་སོག་ཙན་དན་དགོན་པ་གི་ཁོང་ཉིད་ལས་ཐོག་ཡིན་ལུགས་དང་། ཕ་ཡུལ་ཁམས་སོག་རྫོང་ར་བ་ཡུལ་ཚོ་གྲོང་ཚོ་4་པ་དབོན་ཆེན་གྲོང་ཚོ་ནས་ཡིན་ལུགས་དང་། ད་ལྟའི་ཆར་ཁོང་རང་ལོ་38་ཙམ་ཡིན་ལུགས་རེད་གདའ། ཡང་དེ་དང་འབྲེལ་དེང་སྐབས་རྒྱ་ནག་གཞུང་གི་སྐད་འཕྲིན་འམ་ཝི་ཅེ་ཊི་གི་བརྒྱུད་ལམ་ལ་ཞིབ་བཤེར་བྱེད་བཞིན་ལུགས་ལ་བརྟེན། སྐད་འཕྲིན་གྱི་བརྒྱུད་ལམ་ཁག་ནང་རྒྱ་ནག་གཞུང་གི་ལྟ་སྤྱོད་དང་མི་མཐུན་ལུགས་ཀྱི་པར་རིས་དང་ཡིག་ཆ་ཉར་ལུགས་ཀྱི་ཉེས་མིང་འོག་གོང་ཞུས་གྲྭ་བློ་བཟང་ཟླ་བ་ལགས་འཇུ་བཟུང་བྱས་ལུགས་ཡིན་སྲིད་སྐོར་ཁུལ་དེའི་ས་གནས་ཡུལ་མི་ཞིག་གིས་ཚོད་དཔག་བྱེད་བཞིན་ཡོད་སྐོར་ངག་དབང་ཐར་པ་ལགས་ནས་འགྲེལ་བརྗོད་གནང་དོན། སྤྱིར་བཏང་ད་ལྟའི་གནས་སྐབས་ལ་རྒྱ་གཞུང་གི་འཕྲིན་ཕྲན་གྱི་བརྒྱུད་ལམ་དུ་ཝི་ཆེ་ཊི་ལབ་དགོས་དང་དེའི་གི་བརྒྱུད་ལམ་ཚང་མ་ལ་ཞིབ་བཤེར་བྱས་པ་དང་། འཕྲིན་ཕྲན་གྱི་བརྒྱུད་ལམ་ཚང་མ་ལ་རྒྱ་གཞུང་གི་ལྟ་སྤྱོད་མི་འཐུས་པའི་པར་རིས་དང་ཡིག་ཆ་ཉར་བའི་ཉེས་མིང་འོག་ལ་འཛིན་བཟུང་བྱས་པ་དེ་ཡིན་སྲིད་ཀྱི་རེད་ཟེར་ནས་ས་གནས་ཡུལ་མི་དེ་ཚོ་གིས་ཚོད་དཔག་འདྲ་བོ་དེ་འདྲ་བྱེད་ཀྱི་འདུག་མ་གཏོགས་སྤྱིར་བཏང་རྒྱ་གཞུང་གི་ཉེན་རྟོག་པ་གསལ་བཤད་དེའི་སྐོར་ལ་གསལ་བཤད་གལ་ཆེ་ཞིག་བྱས་མི་འདུག་ཞུ་ཡ་ཡིན། དེ་མིན་ཡང་དེང་སྐབས་མདོ་སྨད་ཕྱོགས་ལ་སློབ་གཉེར་སོང་སྟེ་གུང་སེང་ལ་སླེབས་ནས་ཕྱིར་ལོག་མི་མང་པོ་ཞིག་རྒྱ་ནག་གཞུང་གིས་འཇུ་བཟུང་བཀག་ཉར་བྱེད་བཞིན་ཡོད་ལུགས་ཀྱི་གནས་ཚུལ་བྱུང་ཡོད་ནའང་། ཞིབ་ཕྲ་གི་གནས་ཚུལ་ས་གནས་ལ་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་ལུགས་ལ་བརྟེན་ཤེས་རྟོགས་ཐུབ་མེད་སྐོར་ཁོང་ནས་མུ་མཐུད་ངོ་སྤྲོད་གནང་དོན། དེ་ནས་དེང་སང་ཅིག་མདོ་སྨད་ཕྱོགས་ལ་མར་སློབ་གཉེར་འགྲོ་དེ་ནས་སྔོན་མ་ཡིན་པ་ན་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ལོ་གསར་དེ་ཚོར་ཡར་ཡང་གུང་སེང་ཡར་ཡང་དེ་ནས་མར་འགྲོ་མཁན་དེ་འདྲའི་མང་པོ་ཅིག་ཡོད་ས་རེད། མར་འགྲོ་བའི་ལམ་ཁ་ལ་ཨ་ནི་བཟུང་ནས་འཛིན་བཟུང་བཀག་ཉར་བྱས་པའི་གི་གནས་ཚུལ་དེ་འདྲ་བྱུང་འདུག་དེ་ཡིན་ན་ད་མི་སུ་ཡོད་མེད་བཟུང་ཡོད་མེད་དེ་དང་ཨ་ནི་ད་ག་རེ་བ་ལ་བཀག་ཉར་བྱས་ཡོད་མེད་ག་རེ་བྱེད་ཀྱི་ཡོད་མེད་སྐོར་ལ་ད་དེ་ཤེས་རྟོགས་བྱེད་ཡ་ལ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་ག་རེ་རེད་ཟེར་ན་ས་གནས་ལ་དཔེ་དམ་དྲག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་ཆོས་འཁོར་བཞི་བ་དང་བོད་དོན་བགྲོ་གླེང་གནང་འདུག་རེས་གཟའ་ཟླ་བ་ཉིན་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་ཐེངས་15་གི་བོད་ཀྱི་གོ་རྟོགས་ཀྱི་ལས་འགུལ་སྤེལ་བ་དང་བསྟུན། བོད་རྒྱ་གཉིས་ཀྱི་འབྲེལ་ལམ་ཞེས་པའི་བརྗོད་གཞི་གི་སྟེང་བགྲོ་གླེང་ཞིག་ཚུགས་ཡོད་ཅིང་། སྐུ་མགྲོན་གཙོ་བོ་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་བོད་ཀྱི་འཐབ་རྩོད་ནི་སྐད་འབོད་བྱ་རྒྱུ་ཙམ་ལས་རྒྱུ་མཚན་གཏིང་ཟབ་ཏུ་ཡོད་པ་དེ་ནི། ང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ངོ་བོ་སྲུང་སྐྱོབ་བྱ་རྒྱུ་དེ་ཡིན་ཞེས་བརྗོད་འདུག་ད་དུང་རིན་པོ་ཆེ་མཆོག་གིས་བོད་རྒྱ་གི་གྲོས་མོལ་བསྐྱར་གསོ་ཐུབ་མེད་ཀྱང་འོན་ཀྱང་མཐར་ཐུག་འགྱུར་བ་ཆེན་པོ་ཞིག་འགྲོ་བའི་ཡིད་ཆེས་བྱེད་བཞིན་ཡོད། ཡིན་ནའང་གནད་དོན་འདི་ནི་༸གོང་ས་ཏཱ་ལའི་བླ་མ་དང་རྒྱ་ནག་གི་གནད་དོན་ཞིག་མ་ཡིན་པར། དེ་ནི་བོད་མི་མང་དང་རྒྱ་ནག་གི་གནད་དོན་ཞིག་རེད་ཅེས་གསུངས་འདུག་ཡང་བགྲོ་གླེང་སྐབས་རྒྱ་རིགས་སློབ་ཕྲུག་སུའེ་ཞུ་བ་ཞིག་གིས་ཁོང་དེ་སྔོན་རྒྱ་ནག་ནང་བསྡད་བཞིན་པའི་སྐབས་བོད་མི་ལ་ལྟ་བ་ཡག་པོ་མེད་ཀྱང་རྗེས་སུ་ཨེ་མོ་རི་ནས་བོད་ཀྱི་དགེ་འདུན་པ་སློབ་ཕྲུག་རྣམས་དང་ཐུག་འཕྲད་དང་བཀའ་མོལ་གནང་རྗེས་བོད་མི་ལ་དགའ་ཞེན་སྐྱེས་སོང་ཞེས་བརྗོད་འདུག་རྒྱ་གར་གྱི་རྒྱལ་ས་གི་ལྡི་ལི་གཙུག་ལག་སློབ་གྲྭ་ནང་༸གོང་ས་མཆོག་གིས་དད་པ་དང་དངོས་ཡོད་ཀྱི་རང་གཤིས་གཉིས་མཉམ་དུ་འགྲོ་དགོས་ལུགས་གསུངས་པའི་སྐོར་བསོད་ནམས་དབང་འདུས་སྙན་སྒྲོན་ཞུ་གི་རེད། དེ་ཡང་ཟླ་འདི་གི་ཚེས་24་ནས་ཚེས་25་བར་DS ཀོ་ཐ་རི་ཚོགས་པ་དང་ཚེ་དང་སྲོག་གི་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ཚན་རིག་དང་ཀུན་སྤྱོད། ཤེས་ཡོན་བཅས་ཀྱི་སློབ་ཁྲིད་བྱེད་སྟངས་སྐོར་དང་འབྲེལ་ནས་ཉིན་གཉིས་ཀྱི་རིང་ལྡི་ལི་གི་གཙུག་ལག་སློབ་གྲྭ་གི་ནང་རྒྱལ་སྤྱི་གི་ཚོགས་འདུ་ཞིག་ཚོགས་བཞིན་པའི་གི་དབུ་འབྱེད་ཀྱི་མཛད་སྒོ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་ཕེབས་ཀྱིས་བཀའ་བསྟན་མགོན་པོ་གོང་འོག་གཉིས་ཀྱིས་ཆོས་ལ་དད་པ་བྱེད་པ་དེ་ང་ཚོ་གི་ཀླད་པ་བེད་སྤྱོད་གཏོང་རྒྱུ་དེ་འགོག་རྐྱེན་བཟོ་བཞིན་ཡོད་པའི་གི་སྐོར་བཤད་མི་ཉན་པའི་གི་སྐོར་ལ་གསུངས་ཏེ། Faith, I think, should not consider some kind of obstacle for fully utilize our brain. Even as a very scientific minded. སྤྱིར་བཏང་གི་ཆ་ནས་བཤད་ན་ཆོས་ལུགས་ཀྱི་ཐོག་ནས་དད་པའི་གི་ཐོག་ཤུགས་མང་པོ་རྒྱག་གི་རེད་དེ། ཡིན་ནའང་ཆོས་ལུགས་ཀྱི་དད་པ་དེ་མི་གི་ཀླད་པ་བེད་སྤྱོད་ཆ་ཚང་གཏོང་རྒྱུ་གི་ཐད་འགོག་རྐྱེན་བཟོ་བཞིན་ཡོད་པ་ཞིག་ལ་ངོས་འཛིན་གནང་ཉན་གི་མ་རེད། ཚན་རིག་དང་ལྡན་པའི་བསམ་བློ་ཡོད་མཁན་དེ་འདྲ་གི་ནང་ལའང་ཆོས་ལ་དད་པ་ཐོག་ནས་ཕན་ཐོགས་ཀྱི་ཡོད་རེད། དཔེར་ན་སྔོན་མ་འཇར་མན་ཡི་ཡེ་ཤུ་ཡི་བླ་ཆེན་པོ་ཕུ་མཆོག་གིས་ཆོས་ཀྱི་དད་པ་དང་རྒྱུ་མཚན་གཉིས་མཉམ་དུ་འགྲོ་དགོས་པའི་གི་སྐོར་ཞིག་ཀྱང་གསུངས་མྱོང་ཡོད་རེད། དེ་ཡིན་སྟབས་རྒྱུ་མཚན་དང་ཞིབ་འཇུག་བྱེད་པ་དང་ཆོས་ཀྱི་དད་པ་གཉིས་ངེས་པར་དུ་འགལ་ཟླ་བཟོ་དགོས་དོན་ཡོད་མ་རེད་ཅེས་གསུངས་ཡོད། བོད་མི་གི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་གྱིས་ལས་དོན་བྱེད་ཕྱོགས་སྐོར་རྙོག་གླེང་བྱུང་བ་ལ་སྤྱི་འཐུས་ལྷན་ཚོགས་སུ་རྣོ་ངར་ལྡན་པའི་བགྲོ་གླེང་བྱུང་འདུག་ཟླ་འདིའི་གི་ཕྱི་ཚེས་25་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དགུ་པའི་ལས་རིམ་ནང་སྙན་ཐོ་ཞིག་བཏོན་ཡོད་ཅིང་། དེ་གི་ནང་རྒྱ་གར་ལྷོ་ཕྱོགས་སྦེལ་ཀོ་པའི་ཚོགས་སྡེ་ཁང་གསར་སྨན་ཁང་གི་རྙོག་གླེང་དང་འབྲེལ་བ་ལ། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ནས་ལས་དོན་གནང་ཕྱོགས་མ་འགྲིག་པའི་གི་སྐོར་བཅས་ནས་མང་དག་ཅིག་འཁོད་པ་ལ། སྤྱི་འཐུས་རྣམ་པ་ཚོ་བགྲོ་གླེང་གི་སྐབས་སུ། ཁ་ཤས་ནས་ཐག་གཅོད་ནན་པོ་བྱེད་དགོས་པ་དང་། ཡང་ཁ་ཤས་ཀྱིས་བཀའ་བློན་འཕོ་འགྱུར་གྱི་རྣམ་པའི་དགོངས་ཚུལ་བསྟན་པ། ཁ་ཤས་ཀྱིས་ལས་དོན་བྱེད་ཕྱོགས་ནོར་འཁྲུལ་ཙམ་གྱི་དཀའ་ངལ་ཡིན་པར། བཀའ་བློན་ནས་ནོར་འཁྲུལ་ངོས་ལེན་གྱི་དགོངས་སེལ་ཞུས་ཟིན་པ་དང་ལྐོག་ཟ་རུལ་སུངས་ཀྱི་དཀའ་གནད་དེ་འདྲ་གང་ཡང་མིན་པས་ཐག་གཅོད་མི་ཐུབ་པ་གི་དཀའ་ངལ་ཆེན་པོ་མི་འདུག་ཅེས་གསུངས་ཡོད་འདུག་ད་དུང་སྲིད་སྐྱོང་མཆོག་གིས་ཚོགས་སྡེ་སྨན་ཁང་གི་གནད་དོན་ནི་ལོ་མང་ཅིག་ནས་སྒྲིག་གཞི་དང་འགྲོ་སྟངས་ཁ་གསལ་མེད་པར་བརྟེན་ནས་བྱུང་བ་ཅིག་ཡིན་པས། བཀའ་ཤག་ནས་འཕྲོད་བསྟེན་བཀའ་བློན་ལ་སློབ་གསོ་ཕྱོགས་སྒྲིག་གནང་བཞག་ཡོད་པ་དེ་གིས་འགྲིག་སྲིད་པ་རེད་ཅེས་སོགས་གསུངས་འདུག་བླ་མ་བློ་བཟང་ཞུ་བ་ཞིག་གིས་ཡུལ་ཤུལ་ས་འགུལ་ཁྲོད་ཀྱི་ཤུལ་ལུས་དྭ་ཕྲུག་ཚོ་གསོ་སྐྱོང་བྱེད་བཞིན་པའི་སྐོར་བསོད་ནམས་ལྷ་མོས་སྙན་སྒྲོན་ཞུ་གི་རེད། ཕྱི་ལོ་2010་ལོར་བོད་ཁམས་ཡུལ་ཤུལ་ཁུལ་དུ་ས་འགུལ་འགུལ་ཚད་7་དང་གྲངས་ཆུང་1་བརྒྱབ་ནས་མི་12་ལ་གོད་ཆག་ཚབས་ཆེན་པོ་བྱུང་ཡོད་ཅིང་། ས་འགུལ་ཁྲོད་བྱིས་པ་མང་པོ་ཞིག་གི་ཕ་མ་འདས་གྲོངས་སུ་གྱུར་ནས་དྭ་ཕྲུག་ཏུ་ལུས་ཡོད་པ་རེད། སྐབས་དེ་དུས་རྒྱ་ནག་ནང་ཁུལ་གཙོས་པའི་ས་གནས་ཚོགས་ཁག་བཅས་ནས་དྭ་ཕྲུག་ལ་རོགས་སྐྱོར་ཆེད་སྦྱིན་བདག་འཚོལ་བ་དང་ཞལ་འདེབས་བསྡུ་རུབ་སོགས་ཀྱི་ལས་དོན་རྒྱ་ཆེན་པོ་སྤེལ་ཡོད་པ་རེད། ལྷག་པར་དུ་རྒྱ་ནག་ནང་ཁུལ་ནས་རྒྱ་ཧན་མི་རིགས་དང་བླངས་པ་ཁག་ཅིག་གིས་ཤུལ་ལུས་དྭ་ཕྲུག་མང་པོ་རྒྱ་ནག་ནང་ཁུལ་དུ་ཁྲིད་དེ། ཁོང་ཚོ་གསོ་སྐྱོང་གི་ཐབས་ཤེས་བྱས་ཡོད་ཀྱང་། བོད་ཀྱི་ཁོར་ཡུག་ནང་འཚར་ལོངས་བྱུང་བའི་བྱིས་པ་དེ་དག་གི་ཁྲོད་ནས་མང་པོ་ཞིག་གློ་བུར་དུ་རྒྱའི་ཁོར་ཡུག་གསར་པའི་ནང་འཚོ་བ་བྱེད་རྒྱུ་དཀའ་ལས་ཁག་པོ་བྱུང་བ་མ་ཟད། ཤུལ་ལུས་གཉེན་ཉེ་སོགས་ནས་ཀྱང་བྱིས་པ་དེ་ཚོ་མུ་མཐུད་གསོ་སྐྱོང་བྱེད་རྒྱུའི་རེ་བ་ཞུས་ནས། ཁོང་ཚོ་རྒྱ་ཡུལ་དུ་བསྐྱལ་རྒྱུར་མོས་མཐུན་མ་བྱས་པར་བརྟེན། བྱིས་པ་མང་པོ་ཞིག་ཕྱིར་བོད་ཡུལ་དུ་ལོག་ཡོད་པ་རེད། ཉེ་ལམ་BBC་གསར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། བླ་མ་བློ་བཟང་ལགས་ནི་ཡུལ་ཤུལ་ས་འགུལ་ཁྲོད་ཀྱི་དྭ་ཕྲུག་མི་ཉུང་བ་ཞིག་ལ་ཁ་ཡོད་ལག་ཡོད་ཀྱི་ཕན་པ་སྐྲུན་མཁན་ཞིག་རེད། དེ་ཡང་ཡུལ་ཤུལ་བྱམས་པ་གླིང་དགོན་པའི་བླ་མ་བློ་བཟང་ལགས་ཀྱིས་2010་ལོའི་ཡུལ་ཤུལ་ས་འགུལ་ཁྲོད་ཀྱི་དྭ་ཕྲུག་30་ཙམ་གསོ་སྐྱོང་གནང་ཡོད་པ་དང་། དེ་མིན་བྱིས་པ་150་ཙམ་ནི་ཁོང་དང་འདྲ་བར་འབྲོག་ཁུལ་ནས་ཡིན་ཞིང་། རྩྭ་ཐང་དུ་སློབ་གྲྭ་མེད་པས་བླ་མ་བློ་བཟང་ལགས་ཀྱིས་བསྐྲུན་པའི་བྱིས་པའི་རེ་བ་ཁང་དུ་འདུག་རྒྱུ་དེ་ནི་ཁོང་ཚོ་སློབ་སྦྱོང་བྱེད་པའི་གོ་སྐབས་གཅིག་པུ་དེ་ཡིན་པ་རེད། བླ་མ་བློ་བཟང་ལགས་ཀྱིས་རྒྱུན་དུ་བྱིས་པ་ཚོར་ལྟ་སྐྱོང་དང་ཞལ་འདོན་སློབ་པ། བྱིས་པ་ཚོའི་མཉམ་དུ་ལུས་རྩལ་སྦྱོང་བ་དང་གླུ་ལེན་པ། རྩེད་མོ་རྩེ་བ་སོགས་ཁོང་ཚོའི་ཕ་མ་ལྟར་གནང་གི་ཡོད་པས། རྒྱུན་དུ་བྱིས་པ་ཚོས་ཁོང་ལ་ཨ་ཕ་ཞེས་འབོད་ཀྱི་ཡོད། བླ་མ་བློ་བཟང་ལགས་ཀྱིས་BBC་གསར་ཁང་གི་གསར་འགོད་པར་གསུངས་རྒྱུར། 做孩子的家庭呢，就是不一定是我的事啊，我是一个出家人，也是寺庙里的应该是修行人，但是呢，我这个不得不做。 སྤྱིར་བྱིས་པ་ཚོར་ལྟ་སྐྱོང་དང་ཆེད་ལས་ལས་རྒྱུ་དེ་ཕལ་ཆེར་ངའི་ལས་ཀ་ཡིན་གྱི་མ་རེད། ང་ནི་དགེ་འདུན་པ་ཞིག་ཡིན་པས་ངའི་ལས་ཀ་ནི་དགོན་པའི་ནང་ཆོས་ཉམས་ལེན་བྱེད་རྒྱུ་དེ་རེད། འོན་ཀྱང་ངས་དེ་ལྟར་མི་བྱེད་ཀ་མེད་རེད། བྱིས་པ་འདི་ཚོས་ང་ལ་སྡུག་བསྔལ་གཅིག་ཀྱང་སྤྲད་མ་མྱོང་། དེ་ལས་ལྡོག་སྟེ་ང་ལ་སྤྲོ་བ་ཚད་མེད་སྐྲུན་གྱི་འདུག་ཕྱོགས་མཚུངས་ང་ལ་གནོན་ཤུགས་ཀྱང་ཆེན་པོ་སྤྲད་ཀྱི་འདུག་ངས་ཁོང་ཚོར་ཟས་གོས་སྤྲད་ཐུབ་པ་ཙམ་མ་ཟད་སློབ་སྦྱོང་དང་འཕྲོད་བསྟེན་སོགས་ཀྱི་ཆ་རྐྱེན་ཡང་ལེགས་པོ་ཞིག་བསྐྲུན་ཐུབ་པ་བྱེད་དགོས་པས་དེ་ནི་འགྲོ་གྲོན་ཆུང་ཆུང་ཞིག་མ་རེད། 这个儿童之间呢，就是每年都就是这个资金的来源啊，那就是基本上都大部分都是我自己的讲课，还有一部分就是全国的弟子朋友的这个支持。 བྱིས་པའི་རེ་བ་ཁང་འདིའི་རྒྱུན་ལྡན་གྱི་འཚོ་བའི་འགྲོ་གྲོན་གྱི་ཡོང་ཁུངས་གཙོ་བོ་ནི་ངས་ཆོས་བཤད་པའི་ཡོང་འབབ་དང་། དེ་བཞིན་འཛམ་གླིང་རྒྱལ་ཁབ་ཁག་ཏུ་ཡོད་པའི་ངའི་སློབ་མ་དང་གྲོགས་པོ་ཚོས་ངའི་ལས་དོན་ལ་རྒྱབ་སྐྱོར་གྱི་ཞལ་འདེབས་གནང་བ་རེད། འོན་ཀྱང་ལོ་རེར་འཚོ་བའི་རིན་གོང་ཇེ་མཐོར་འགྲོ་བཞིན་པའི་གནས་སྟངས་འོག་ང་ཚོར་དེ་བས་སྒོར་མོ་མང་པོ་དགོས་ཀྱི་འདུག་བྱིས་པ་ཚོའི་མ་འོངས་པའི་མདུན་ལམ་ཆེད་སྲིད་གཞུང་ནས་རོགས་རམ་གནང་ན་བསམ་གྱི་འདུག་ཅེས་གསུངས་གི། དེ་བཞིན་ཁོང་ནས་མུ་མཐུད་དུ་བྱིས་པ་འདི་ཚོའི་ནང་2010་ལོར་ཡུལ་ཤུལ་ས་འགུལ་གྱི་རྐྱེན་པས་དྭ་ཕྲུག་ཏུ་ལུས་པ་དང་། ཕ་མ་ཡ་གཅིག་ལས་མེད་མཁན། ཡང་ན་ཕ་མ་གཉིས་འཛོམས་ཡིན་ཡང་དཀའ་ངལ་ཡོད་པའི་ཁྱིམ་ཚང་ནས་རེད། དེར་བརྟེན་ངས་ཁོང་ཚོར་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་བསྐྲུན་ཐུབ་ན་བསམ་གྱི་འདུག་དེ་ནི་སློབ་གྲྭ་ཞིག་མ་རེད་ལ་དེ་བས་ཀྱང་དྭ་ཕྲུག་ཁང་ཞིག་མ་རེད། དེ་ནི་བྱིས་པ་འདི་ཚོའི་ཁྱིམ་ནང་རེད་ཅེས་གསུངས་གི། རྒྱ་ནག་གིས་ཡུ་གུར་ཁ་ཆེ་མི་རིགས་གསུམ་དམར་གསོད་བཏང་བའི་སྐོར་རྡོ་རྗེ་དགྲ་འདུལ་གྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གིས་ཡུ་གུར་ཁ་ཆེ་མི་རིགས་གསུམ་དམར་གསོད་བཏང་ཡོད་པ་རེད། མི་གསུམ་པོ་དེ་ནི་ལོ་སྔོན་མ་ཡི་ཁུན་མིང་རི་ལིན་འབབ་ཚུགས་སུ་གྲི་རྒྱག་ནས་མི་གྲངས་31་རྐྱེན་ལམ་དུ་གཏོང་མཁན་གྱི་ཇུས་གཏོགས་བྱེད་མཁན་དང་འཇིགས་སྐུལ་དྲག་སྤྱོད་པ་ཚོགས་པའི་སྣེ་ཁྲིད་ཡིན་པ་ཉེས་འཛུགས་བྱས་འདུག་ཁུན་མིང་གྲོང་ཁྱེར་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཕྱི་ཚེས་24་ཉིན་བརྡ་ཐོ་ཞིག་བཏོན་པའི་ནང་ཡུ་གུར་མི་གསུམ་པོ་དེ་ཁུན་མིང་རི་ལིན་འབབ་ཚུགས་སུ་དྲག་ལས་མ་སྤེལ་གྱི་གོང་ཉིན་གྲངས་གཉིས་ཀྱི་སྔོན་རྒྱ་ནག་གི་ས་མཚམས་བརྒལ་ནས་ཕྱི་ཕྱོགས་སུ་བྲོས་བཞིན་པའི་སྐབས་སུ་འཇུ་བཟུང་བྱས་ཡོད་པ་རེད་འདུག་ལ། འོན་ཀྱང་ཁོང་རྣམ་པ་ཡིས་ཁུན་མིང་རི་ལིན་འབབ་ཚུགས་ཀྱི་དྲག་སྤྱོད་དེ་འཆར་འགོད་བྱས་པ་ཡིན། ཡུ་གུར་མི་རིགས་པ་མི་གཞན་བཞི་ཡིས་གྲི་གང་བྱུང་བརྒྱབ་ནས་རྒྱ་ཧན་མི་རིགས་མི་31་གསོད་པ་དང་མི་གྲངས་141་རྨས་སྐྱོན་བཏང་ནས་མཐར་ཉེན་རྟོག་པ་ཡིས་མི་བཞི་པོ་དེ་དག་ལ་མེ་མདའ་བརྒྱབ་ནས་གསོད་ཡོད་པ་གནས་ཚུལ་བྱུང་ཡོད། བཙན་བྱོལ་དུ་ཡོད་པའི་ཡུ་གུར་མི་རིགས་ཀྱི་ཚོགས་པ་ཡི་མགྲིན་ཚབ་པས་དམར་གསོད་གཏོང་བའི་མི་དེ་གསུམ་ལ་རྒྱ་ནག་གི་དྲང་བདེན་གྱི་ཁྲིམས་ཀྱི་འགྲོ་ལུགས་བཞིན་གོ་སྐབས་ཐོབ་ཡོད་པ་ལ་ཡིད་ཆེས་བྱེད་བཞིན་མེད་པ་མ་ཟད། རྒྱ་ནག་གིས་གནད་དོན་དེ་ཆབ་སྲིད་དུ་བསྒྱུར་ནས་དོན་རྐྱེན་བྱུང་ས་རྩ་བ་དེ་ལ་གཡོལ་ཐབས་བྱེད་ཀྱི་ཡོད་པ་སྐྱོན་བརྗོད་བྱས་འདུག། རྒྱ་གར་གྱི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཁི་རིན་རི་ཇི་ཇུ་དང་ཟོང་འདྲེན་དྲུང་ཆེ་ཁེ་ཁེ་པ་ཐག་རྣམ་གཉིས་ཕྱི་ཟླ་3་པ་གི་ཚེས་23་རེས་གཟའ་ཟླ་བ་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེའི་གཞིས་ཆགས་སུ་འཚམས་གཟིགས་དང་མང་ཚོགས་ལ་བཀའ་སློབ་གནང་ཞིང་། སྐུ་ཞབས་ཁི་རིན་རི་ཇི་ཇུ་མཆོག་གིས་བོད་དོན་དང་བོད་མི་ཚོ་ལ་ཕན་རོགས་གང་དྲག་བྱེད་རྒྱུ་གི་ཞལ་བཞེས་གནང་བ་མ་ཟད། རྒྱ་གར་དབུས་གཞུང་གིས་བཙན་བྱོལ་བོད་མི་ཚོ་ལ་མཐུན་རྐྱེན་སྦྱོར་སྤྲོད་མཛད་ཚུལ་གྱི་སྲིད་བྱུས་སྤྱི་ལོ་2014་ཅེས་པ་དེ་ནི་སྤྱི་ཡོངས་ཀྱི་སྔོན་འགྲོ་གི་སྲིད་བྱུས་ཡིན་པ་དང་། རིམ་པས་བོད་མི་ལ་བདེ་རྩ་མེད་པའི་སྲིད་བྱུས་ཁག་གཏན་འབེབས་གནང་འཆར་ཡོད་པ་གསུངས་འདུག། སྐུ་ཞབས་རི་ཇི་ཇུ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་དགའ་མོས་ཆེ་ཤོས་ཞུ་ཡས་ཀྱི་སྐྱེས་ཆེན་ཞིག་ཡིན་པ་མ་ཟད། བོད་མི་ཚོ་དང་ཧི་མ་ལ་ཡ་གི་མི་རིགས་ཚོ་ལ་ཐུགས་བརྩེ་བ་དང་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཆེན་པོ་སྐྱོང་གནང་བཞིན་ཡོད་ཅེས་སོགས་གསུངས་འདུག། ཁོང་དང་ལྷན་དུ་དབུས་བོད་མི་གི་སྒྲིག་འཛུགས་ཀྱི་ནང་སྲིད་བློན་ཆེན་རྒྱ་རི་སྒྲོལ་མ་ལགས་ཀྱང་ལྷན་ཞུགས་ཞུས་ཡོད་ལ། དེ་བཞིན་ས་གནས་རྒྱ་གར་གྱི་དཔོན་རིགས་མང་དག་ཞིག་ཀྱང་ཕེབས་ཡོད་འདུག། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་མཚམས་དེ་མཚམས་བཞག་གི་ཡིན། གཤམ་ལ་ཐེངས་འདིའི་གི་དཔྱད་གླེང་གི་ལེ་ཚན་ནང་འཛམ་གླིང་གི་ཁྱོན་ལ་དེ་རིང་ཊི་བིའམ་གློ་ནད་ཉིན་མོ་སྲུང་བརྩི་ཞུ་བ་དང་སྟབས་བསྟུན་ཏེ། ཊི་བི་ཐད་ལ་འཕྲོད་བསྟེན་སྐོར་ལ་ལེ་ཚན་གཙོ་སྐྱོང་གནང་མཁན་བོད་ཀྱི་གསོ་བྱེད་ཀྱི་སྨན་པ་གཡུ་སྒྲོན་ལགས་དང་ལྷན་དུ་བོད་ཀྱི་སྡེ་ཚན་གྱི་འགན་འཛིན་གཞོན་པ་སྤེན་པ་རྡོ་རྗེ་གིས་གླེང་མོལ་ཞུ་གི་རེད། བརྙན་འཕྲིན་གཟིགས་མཁན་རྣམ་པ་ལྷན་རྒྱས་ལ་ཕྲན་པད་མ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ཐེངས་འདིའི་དཔྱད་གླེང་དེ་འཛམ་གླིང་གི་ཁྱོན་ལ་དེ་རིང་ཊི་བི་ཉི་མ་སྲུང་བརྩི་ཞུ་བ་དང་སྟབས་བསྟུན་ནས་ འཕྲོད་བསྟེན་སྐོར་ལ་ཡང་ལེ་ཚན་གཙོ་སྐྱོང་གནང་མཁན་བོད་ཀྱི་སྲོལ་རྒྱུན་སྨན་པ་གཡུ་སྒྲོན་ལགས་དང་ལྷན་དུ་ཊི་བིའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ཉི་མ་ལགས་ཐུགས་རྗེ་གནང་། དེ་རིང་འདིའི་ལས་རིམ་ནང་ཕེབས་པ་དེ། ལགས་སེ་རྒན་ལགས་ཐུགས་རྗེ་གནང་། ཉི་མ་ལགས། ད་ལྟ་ཁྱེད་རང་གིས་ཉམས་ཞིབ་གནང་བ་གཞིར་བཟུང་གིས་དེ་རིང་གི་ཉིན་མོ་དེ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་གིས་ཊི་བི་གི་ཉིན་མོ་ཟེར་བྱས་སྲུང་བརྩི་ཞུ་ཡ་གི་ད་ཁྱབ་བསྒྲགས་བྱས་པ་ནང་བཞིན་ད་དེ་ཞེ་པོ་ཅིག་འཛམ་བུ་གླིང་རྒྱལ་ཁབ་ཚང་མའི་ནང་ལ་ཡ་གནས་ཚུལ་དེ་བཀྲམ་གྱི་ཡོད་རེད་པ། ལགས་རེད། ཡོད་དུས་ག་ལ་སྙན་ཐོ་དེའི་ནང་ལ་ཡ་ཅིག་ཉམས་ཞིབ་གནང་ཡོད་པ་ན་ག་རེ་ག་རེ་འཁོད་ཡོད་ན། ལགས། ད་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་གཏན་འབེབས་གནང་བ་ཅིག་རེད་དེ། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ད་འཛམ་བུ་གླིང་ནང་ལ་ཡ་ན་ཚ་རིགས་ག་རེ་ད་ཅིག་གི་ཉེན་ཁ་ཆེ་དང་འགོས་ཁྱབ་ཆེ་བ་དང་ཅིག་ཛ་དྲག་པོ་ག་རེ་ཡོད་པ་དེའི་ཐོག་ལ་ཡ་ལོ་རེ་བཞིན་སྲུང་བརྩི་ཞུ་སྲོལ་འདུག་ག་ལོ། དེ་ཡིན་དུས་ཙང་ནས་ད་ད་ལོ་ཅིག་སྤྱི་ཟླ་3་པའི་ཚེས་པ་24་དེ་ལོ་ལྟར་རེ་བཞིན་ད་ད་ལྟ་ང་ཚོའི་ཅིག་གི་ཊི་བི་སྐོར་ཞུ་གི་ཡིན་ཙང་ཊི་བི་རང་ཞུས་བཞག་ན་རེད་པ། ཊི་བི་དེའི་སྐོར་ལ་ཡང་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ལོ་ལྟར་སྲུང་བརྩི་ཞུ་བའི་སྐབས་ལ་ཡང་ད་དེའི་ནང་སྐོར་ག་རེ་ཞུ་རེད། ཅིག་བརྗོད་གཞི་རེ་རེ་མ་འདྲ་གཏན་འབེབས་གནང་གི་ཡོད་རེད། ད་ལོའི་བརྗོད་གཞི་དེ་ད་ཅིག་གི་སྨན་བཅོས་དེ་ད་ས་ཆ་ག་བ་ཡིན་ནའི་ཁྱབ་དགོས་པ་དང་ཊི་བི་ནད་པ་ཅིག་ད་མ་ལས་པ་ཅིག་ཚང་མ་ལོག་ལ་ཡང་ད་ཅིག་སྨན་བཅོས་མཐུན་འགྱུར་དགོས་ཡ་དེ་འདྲ་རེད་ཤག་ཡིན་པ་ཡིན་ནའི་ལས་ད་སོ་སོ་ས་ཆ་མ་འདྲ་རེད། ད་ཡིན་ནའི་ག་སོ་རེད། ཊི་བི་གི་ད་ཁྱབ་ཆེ་བའི་རྒྱལ་ཁབ་འདྲ་ཚོ་ཡིན་པ་ཡིན་ན་ཡང་ལས་འགུལ་མཐོ་པོ་དེ་འདྲ་སྤེལ་གནང་འདུག་ཁོ་རང་ཚོ་ད་ཅིག་སྔོན་འགོག་བྱེད་དགོས་དང་ག་འདྲ་ག་འདྲ་ཡིན་མེད། ཨ་ནི་སྨན་བཅོས་བྱས་པ་ན་ཕན་ནུས་ག་འདྲ་ག་འདྲ་ཡོད་མེད། སྨན་བཅོས་མ་བྱས་པ་ཡིན་ན་ཡང་ཅིག་གི་ན་ཚ་དེ་ཛ་དྲག་པོ་ག་འདྲ་ཅིག་ལ་འགྲོ་གི་ཡོད་མེད། ཡང་ཁོ་རང་ཚོས་ག་སོ་རེད། ད་ཡང་ཅིག་གི་དམངས་ལ་ཡང་ཅིག་ཊི་བི་ནད་པ་དེ་ན་ཚ་དེ་སྡུག་ཅག་ཞེ་པོ་ཅིག་རེད་ལབ་ན་ནི་ཡང་མི་ཚང་མ་ཞེད་སྣང་བྱེད་ཀྱི་རེད་བསམ་གྱི། ཡང་ཁོ་ཚོས་དེ་སྨན་བཅོས་ཡོད་པའི་ཡོད་རབས་དང་ཕན་ནུས་ཐོན་པའི་ཐོན་རབས་དེ་འདྲས་ཅིག་ངོ་སྤྲོད་གནང་འདུག་གཏམ་རྐང་དེ་དེ་འདྲས་རེད། མི་མང་ལ་ཡ་ཅིག་ན་ཚ་དེའི་སྐོར་ལ་ཡ་ག་འདྲས་དགོས་ཀྱི་ཡོད་མེད། དེ་སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་དེ་ལ་ཡ་སྨན་བཅོས་ག་འདྲས་བྱེད་དེ་འདྲས་ཀྱི་ཅིག་གོ་རྟོགས་རེ་སྤེལ་ཡ་ཅིག་རེད་ཤག་རེད། ད་ཁོ་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅིག་འཕྲོད་བསྟེན་སྐོར་ཡིན་ན་ད་གང་ལྟར་ད་རེས་སྐབས་སུ་བབ་ལ་ཡ་ད་ཊི་བི་གི་ནད་ཀྱི་སྐོར་ལ་ཡ་སྙན་ཐོ་དེ་བཏོན་པའི་སྐབས་ལ་ཡ་སྙན་ཐོ་དེ་སྤྱིར་བཏང་གི་འཛམ་གླིང་ཡོངས་ལ་ཡ་ད་ཅིག་གི་ན་ཚ་དེའི་སྐོར་ལ་ཡ། ད་ཅིག་གི་གནས་སྟངས་ག་འདྲ་ཅིག་ཆགས་ཡོད་མེད་དང་། ཨ་ནི་བྱེ་བྲག་ཡང་ཅིག་ད་ཁོ་ཚོ་རེད། ད་འཛམ་བུ་གླིང་གི་ད་རྒྱལ་ཁབ་ནང་འབྱོར་ལྡན་རྒྱལ་ཁབ་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཟེར་ན་ད་ཅིག་དབུལ་ཞིང་ཕོངས་པའི་རྒྱལ་ཁབ་ཟེར་ན་ད་ཁོ་ཚོའི་དབྱེ་བ་རེ་མང་པོ་ཕྱེ་ཡོད་རེད་པ། རེད་རེད། ཕྱེ་དུས་སྒང་ལ་ཡ་ད་དཔེར་ན་ཤར་ཕྱོགས་ཨེ་ཤི་ཡའི་ཁུལ་ལ་ཡ་ད་ཊི་བི་གི་ནད་དེ་དངོས་གནས་བྱས་ན་ད་སྔོན་མ་ནས་ཞེ་དྲག་གི་ཁྱབ་ཆེན་པོ་ཡོད་ཅིག་ལ་ཡ་བསྟན་གྱི་ཡོད་རེད། ད་རེས་སྐབས་སུ་བབ་ལ་ད་ཅིག་གི་དམིགས་བསལ་ཅིག་གི་ད་ཤར་ཨེ་ཤི་ཡའི་ཁུལ་གྱི་རེད། ལྷག་པར་དུ་ད་ང་ཚོ་ད་བོད་པ་བཙན་བྱོལ་དུ་བཞུགས་ས་དེ་རྒྱ་གར་ཡིན་པ་སོང་ཙང་རྒྱ་གར་དང་བལ་ཡུལ་ནང་ལ་ཡ་དེ་ཚོའི་ནང་ལ་ཡ་ད་ཊི་བིའི་གནས་སྟངས་དེ་ག་འདྲ་རེ་ཆགས་ཡོད་པའི་སྐོར་ལ་ཡ་སྙན་ཐོ་འདི་ནང་ལ་ཡ་གཟིགས་སོང་ང་། ལགས། ད་རྩ་བའི་སྙན་ཐོ་ཟེར་ན་ཅིག་གི་འཛམ་བུ་གླིང་ནང་ལ་ཡ་ཚན་རིག་པ་རེད། སྤྱིར་བཏང་སྤྱི་ཚོགས་ཐོག་ལས་ཀ་བྱེད་མཁན་རེད། འཕྲོད་བསྟེན་ལས་ཀ་བྱེད་མཁན་རེད། ཨ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཁང་རེད། སྙན་ཐོ་ད་ཁོ་རང་ཚོས་ད་འདྲ་མི་འདྲ་བཏང་གི་འདུག་ང་ཚོ་ཞིབ་ཅིག་འདྲ་མི་འདྲ་ལ་ཡ་བཞག་ཡ་ཡོད་མ་རེད། ཁོ་རང་ཚོས་ད་ཞིབ་འཇུག་ཅིག་སོ་སོའི་ཁ་ཕྱོགས་ག་པར་འཁེལ་བ་དེ་རྗེས་ལ་ཡ་བཏང་ཅིག་ཞིབ་འཇུག་བྱས་བྱས་སྙན་ཐོ་བཏོན་གནང་འདུག་བ། ད་ང་ཚོ་རྐང་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་ད་མཉམ་འབྲེལ་རྒྱལ་ཚོགས་འཛམ་གླིང་འཕྲོད་བསྟེན་ལྷན་ཁང་དེ་ང་ཚོ་ད་ཅིག་གཏན་འཁེལ་བ་ཅིག་ཡིན་དུས་ཙང་ནས་ད་དེ་ང་ཚོས་ད་གཞི་བཞག་ཡ་ཅིག་རེད་པ། དེ་ཡིན་དུས་ཙང་ནས་ད་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ད་ལོ་བཏོན་ནམ་འདི་ནང་ལ་བྱས་པ་ཡིན་ན་ཕལ་ཆེར་ད་འཛམ་བུ་གླིང་ནང་ལ་ཡ་ཅིག་ག་ཞུ་རེད། གློ་ནད་ད་ཊི་བི་ཞུ་ཡ་དེ་ནད་པ་དེ་ཨ་ནི་ས་ཡ་9་མ་ཟིན་ཙམ་འདུག་འདི་ནང་ནས་ཨ་ནི་ས་ཡ་1་དང་ཕྱེད་ཀ་འདས་གྲོངས་སུ་འགྲོ་གི་ཡོད་རེད། ཨ་ནི་རྩ་བའི་ད་ཞིབ་འཇུག་བྱེད་མཁན་མང་པོ་འདུག་ཁོ་རང་ཚོས་ད་ཞིབ་འཇུག་བྱས་ནས་ཅིག་སྙན་ཐོ་རེ་དེ་འདྲ་མ་འདྲ་སྟོན་གྱི་འདུག་འདི་ནང་ལ་བལྟས་པ་ཡིན་ན། ད་འཛམ་བུ་གླིང་ནང་ནས་སྔོན་མ་ཡིན་པ་ཡིན་ན་ད་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ཨ་མི་རི་ཀ་ལྟ་བུ་རེད་པ་ལོ། ད་ཡུ་རོབ་ད་དེ་ཚོ་བྱས། ཨ་ནི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ནི་ད་རྒྱ་གར་རེད། ད་ག་ནང་བཞིན་རྒྱ་ནག་ད་ང་ཚོ་བོད་པ་གང་རྒྱལ་ཁབ་དེ་གཉིས་ནང་གནས་ཡོད་དུས་ཙང་ནས་དེ་ཚོ་གཙོས་པའི་ད་ཅིག་གི་ཝེ་ཏི་ནམ་རེད། བང་ལ་དེ་ཤི་རེད། པ་ཀི་སི་ཐན་རེད། ཨ་ནི་དེ་ཚོའི་ནང་ལ་ཅིག་གི་ཁྱབ་ཆེན་པོ་འདུག་ཟེར་ཅིག་གསུང་གི་འདུག་བ། ལྷག་པར་དུ་འདིར་བཞག་ཡིན་སྟོབས་རྒྱལ་ལགས་ག་རེ་ཞུ་དགོས་རེད། སྔོན་མ་ཡིན་ན་ཡར་ཐོན་རྒྱལ་ཁབ་དེ་ཚོའི་ནང་ལ་ཡ་ད་གློ་ནད་ཊི་བི་ན་ཚ་ཤུགས་ཆེན་པོ་ཡོད་རེད་བ། གཅིག་པ་ཡོད་རེད། ད་ཡིན་པའི་ནས་རིམ་པས་ད་ཅིག་གི་ག་སོ་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡག་གི་ད་ཚད་གཞི་དེ་མཐོ་པོ་བྱུང་། ཨ་ནི་ཅིག་གི་མི་མང་གི་ཤེས་ཡོན་དང་ཅིག་གི་དེ་བ་གི་ཆ་རྐྱེན་དེ་ཚོ་ཡག་པོ་བྱུང་རྗེས་ཡིན་པའི་ན་ཁ་ད་རིམ་པས་ཉུང་རུ་ཕྱིན་རྗེས་ད་ཧ་ལམ་ད་ཅིག་མེད་པ་ཟེར་ནས་ལས་འདྲ་སོ་ཅིག་རེད། བརྒྱ་ཆ་ལ་གཟིགས་པ་ཡིན་ན། ཕལ་ཆེར་ཁྱེད་རང་གསུངས་པ་ནང་བཞིན་དེ་ཡིན་པ་འདྲ། ག་སོ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་གིས་ད་ལོ་མང་པོའི་སྔོན་ནས་ཡང་ཁོང་ཚོས་ཀྱི་ད་ཅིག་ལོ་འདི་ནས་དེ་བར་དུ་ང་ཚོའི་བོད་ད་འཛམ་བུ་གླིང་གི་ད་ནད་ཡམས་སྤྱི་དང་ལྷག་པར་དུ་ད་ཊི་བི་ན་ཚ་དེ་མར་བཀག་འགོག་དང་འགོག་ཐབས་དང་ཅིག་ད་མ་འོངས་པ་ལ་དེ་ཅིག་ཉུང་རུ་གཏོང་ཡག་གི་ཆེད་དུ་ད་ཁོང་ཚོས་ཚད་གཞི་བཟུང་རྗེས་སྟོང་ལོ་གསར་པའི་གི་ག་སོ་ད་འཕྲོད་བསྟེན་གྱི་དམིགས་ཡུལ་གྲུབ་ཆ་ཟེར་བྱས་དེ་བཀོད་འདུག་བ། རེད་རེད། དེའི་ནང་བྱས་པ་ཡིན་ན་ཁོང་ཚོས་ཕྱི་ལོ་2015་གི་ནང་ལ་ཡང་དམིགས་ཡུལ་དུ་ཧ་ལམ་ཅིག་ད་ལམ་ལྷོང་བྱུང་བ་རེད་ཟེར་འདྲ་ཅིག་བཀོད་གནང་འདུག་བ། དེ་ཁོ་ཚོས་ད་ཕལ་ཆེར་ཁོང་ཚོས་ཅིག་དམིགས་ཡུལ་ཆེན་པོ་ཞིག་བཟུང་རྗེས་ གསུངས་པ་ནང་བཞིན་གྲུབ་ཡོད་རེད། ལགས་རེད། ད་ད་ལྟ་ཡར་ཐོན་གྱི་རྒྱལ་ཁབ་ནང་ལ་ཕལ་ཆེར་གྲུབ་ཡོད་རེད་ལ། ལྷག་པར་དུ་ད་ལྟ་རྩ་བའི་ད་རྒྱ་ནག་དང་ནང་ལ་ཡ་ག་རེ་ཞུ་དགོས་རེད། གློ་ཊི་བི་ནད་པ་ན་ཚ་དེ་ཤུགས་ཆེན་པོ་འགོས་ནད་དེ་ཡིན་པ་ཅིག་ལ་ཡ་ངོས་འཛིན་གནང་གི་འདུག་དེ་ལས་ད་ད་ལྟ་སྟོབས་རྒྱལ་ལགས་གསུངས་ནང་བཞིན་རེད། 2000་ལོ་ཚད་ད་གའི་ནང་ལ་ཡ་ཅིག་ཡར་རྒྱས་བཏང་ཡ་དང་ཅིག་གློ་ཊི་བི་ནད་པ་དེ་ད་ཉུང་བཏང་ཡ་གི་ཚད་གཞི་དེ་ཚོ་ཉུང་བཏང་ཡ་དེ་ཚོའི་ལས་ཀ་བྱེད་ཡིན་ཟེར་རྒྱ་ནག་ནང་ལ་ཡ་ཉུང་རུ་ཕྱིན་ཡོད་རེད་ཅེས་དེ་འདྲས་སྙན་ཐོ་སྟོན་གྱི་འདུག་ཨ། ཡིན་པ་ཡིན་ནའི་དཀའ་ངལ་དེ་ད་ད་ལྟ་མུ་མཐུད་གནས་ཡོད་རེད། རྒྱ་ནག་ནང་ལོགས་ལ་ཡ། ད་རྒྱ་གར་ནང་ཆ་བཞག་པ་ཡིན་ན་ཨ་ནི་ཡང་ད་ཨེ་ཤ་ཡ་རྒྱལ་ཁབ་ནང་ནས་རྒྱ་གར་དང་རྒྱ་ནག་གཉིས་ད་ཁྱབ་ཆེ་གྲས་ཅིག་རེད་འདུག་ཨ། ང་ཚོ་བོད་པ་བསྡད་ས་དེ་ལོ་འདི་ད་ད་ལྟ་ཁོ་རང་ཚོ་ག་རེ་ཟེར་ལོ་20ནང་ལོགས་ལ་ཡ་ཧ་ལམ་ད་གློ་ཊི་བི་ན་ཚ་དེ་འཛམ་བུ་གླིང་ནང་ལ་ད་ཧ་ལམ་མཇུག་སྒྲིལ་ཡག་གི་དེ་འདྲས་ཀྱི་ཁོ་ཚོ་འབད་རྩོལ་བྱེད་ཡིན། ད་ཁོ་ཚོ་ཚོགས་འདུ་ཚོགས་དུས་ཙམ་འདི་འདྲས་ཀྱི་གྲོས་ཆོད་བཞག་གནང་འདུག་ཨ། ད་དེ་ནས་ལས་དོན་འདི་གྲུབ་དང་མ་གྲུབ་ད་སོ་སོའི་རྒྱལ་ཁབ་གཞུང་དང་ད་རྒྱལ་ཁབ་སོ་སོའི་རག་ལས་ཀྱི་ཡོད་རེད་པ། ལོ་དེ་འདྲས་ཞིག་གནང་གི་ ལགས་རེད། ཊི་བི་ན་ཚ་དེ་སྔོན་འགོག་དང་དེའི་ཐོག་ལ་ཡང་དེ་གདོང་ལེན་དང་ཁ་གཏད་གཅོག་ཡ་དོན་དག་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་གཙོ་བོ་བྱས་པའི་ད་རྒྱལ་ཁབ་ཚང་མས་ཅིག་སོ་སོའི་གི་ནུས་པ་ལ་དཔག་པའི་ད་ཅིག་གི་དེ་ལ་ཡ་ད་ཅིག་གི་སྨན་གསར་པ་དཔེར་ན་བཟོ་ཡ་ལ་སོགས་སྨན་གྱི་ཁ་ཚོར་ཡོ་བྱད་དཔེར་ན་ཁྱེར་རུ་བཏང་ཡ་ལ་སོགས་པ་དེ་འདྲ་དང་དེ་འདྲ་བའི་ད་ཅིག་གི་སྨན་ཁང་གསར་པ་རྒྱབ་ཡ་ལ་སོགས་པ་བརྟག་དཔྱད་དེ་ཟབ་ཏུ་བཏང་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ད་ཅིག་གི་ད་ལྟ་དམིགས་ཡུལ་ཆེན་པོ་ཅིག་ད་དངོས་གནས་ཀྱི་འཕྲོད་བསྟེན་ལྷན་ཁང་གིས་བཟུང་ཡོད་རེད། ཡིན་ནའི་དེ་འགྲུབ་ཡ་ད་རུང་ལོ་མང་པོ་ཅིག་ད་འགོར་སྲིད་པ་ཅིག་རེད། རེད་དེ་ད་གང་ལྟར་ཅིག་གི་དཔེར་ན་ཅིག་གི་ནད་ཡམས་དེ་རྦད་དེ་ན་ཚ་དེ་ཐོག་ལ་ཡ་གདོང་ལེན་རྒྱལ་ཁ་ཐོབ་པ་རེད་ཟེར་ན་ཐོབ་མེད་པ་ཅིག་ད་ལྟ་བར་དུ་གནད་དོན་ཅིག་གནས་བསྡད་ཡོད་རེད། རྩ་བའི་དཔེར་ན་ཅིག་ཡོ་རོབ་ནང་ལ་ཆ་བཞག་པ་ཡིན་ན་རྩ་བའི་ང་ཚོས་ཅིག་གི་མང་ཆེ་འབྱོར་ལྡན་རྒྱལ་ཁབ་ཅིག་ལ་བརྩི་གི་ཡོད་རེད། ཡིན་ནའི་དེའི་ནང་ལ་ཡ་ད་ལོ་བཏོན་པའི་སྙན་ཐོ་འདིའི་ནང་ལ་ཡ་ཧ་ལམ་མི་འབུམ་གསུམ་དང་ཁྲི་དྲུག་ཙམ་ཅིག་ད་ལྟ་ཊི་བི་ན་གི་ཡོད་རེད་ཟེར་བྱས་དེ་འདྲས་ཀྱི་བཀོད་འདུག་བྱས་ཙང་དེ་ཟེར་དུས་ག་འབྱོར་ལྡན་རྒྱལ་ཁབ་ནང་ལ་དེ་འདྲས་ཡོད་དུས་ག་ད་འབྱོར་མེད་རྒྱལ་ཁབ་དང་དབུལ་ཞིང་ཕོངས་པའི་རྒྱལ་ཁབ་ནང་ལ་ཡོད་དང་ཡོད་བཞིན་པ་རེད། ད་ད་དུང་ནང་ལ་ཡ་དཀའ་ངལ་ཅིག་ག་སོ་རེད། ད་ནད་ཡམས་འདི་ལ་ཡ་ཅིག་བ་ན་ཚ་འདི་མ་སྔོན་འགོག་བྱས་དོན་ལ་ཡ་ད་ཚང་མས་འགན་ཅིག་འཁྱེར་དགོས་རེད། ང་ཚོ་གསར་འགོད་པ་ཚོ་ཆ་བཞག་པ་ཡིན་ན་གསར་འགོད་པ་ལ་ལས་འགན་ཡོད་རེད་པ། གང་ཡིན་ཟེར་ན་ད་ཅིག་གི་མི་མང་ཁྲོད་ལྷག་པར་དུ་ཨེ་ཤ་ཡ་ཁུལ་གྱི་མི་མང་དེ་ཚོ་ཁྲོད་ལ་ཡ་ད་ཁ་ཤས་ཀྱིས་ད་ལྟ་རྒྱ་གི་གོང་གསུངས་སོང་བ། དཔེར་ན་ཅིག་གི་ན་ཚ་འདིའི་སྐོར་ལ་ཡ་ཅིག་ཞེད་སྣང་བྱེད་པ་ལ་འདིར་ད་ཁ་ཤས་ཀྱིས་ད་ཅིག་གི་དེ་ད་ཊི་བི་ན་གི་ཡོད་རེད་ཟེར་དུས་ག་ལ་ཡ་ད་ཅིག་གི་ག་རེ་ཅིག་མི་ཚོ་གི་འཕྱ་སྨོད་རྒྱབ་ས་བཟོ་འདྲ་ཅིག་ད་མཐོང་ཆུང་བྱེད་ས་བཟོ་འདྲ་ཅིག་ད་ག་སོ་རེད། ད་ཅིག་འཕྱ་སྨོད་བྱེད་ས་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནང་ཡིན་པ་དེའི་ཐོག་ལ་ཡ་ད་དེ་ཡོད་རེད་པ། ག་སོ་རེད། མང་པོ་ཅིག་གིས་ད་མི་མང་གིས་ན་ཚ་ཡོད་པ་དེ་ཤེས་མ་ཤེས་པའི་དཀའ་ངལ་ཅིག་ཡིན་དགོས་རེད། ཡང་མིན་ན་ཅིག་གི་གཞུང་དང་ཅིག་སྨན་ཁང་ཁག་གིས་སོ་སོའི་ཁེ་ཕན་ལ་ལྟ་གི་ཡོད་ན་གང་ལྟར་ཅིག་གི་མི་མང་ནད་པ་ཚོ་ལ་ཡ་ཅིག་གི་སྨན་བཅོས་ནོར་བ་སྤྲད་པ་དེ་འདྲ་དང་ན་ཚའི་ངོ་བོ་དེ་ངོ་སྤྲོད་ནོར་བ་སྤྲད་པ་སོགས་དེ་འདྲ་ཡིན་དགོས་རེད། དེ་འདྲའི་གི་ད་རྨོངས་པ་དེ་འདྲ་སེལ་ཡག་ལ་ཡ་ཡང་དཔེར་ན་ཅིག་གི་གསར་འགོད་པ་ལ་ལས་འགན་ཡོད་ག་ཚོད་ཡོད་ན། ལགས། ད་གསར་འགོད་པ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་ཆ་རྐྱེན་བཟོ་ནས་ལག་ཆ་བཟོ་ནས་ཡག་ཤོས་དེ་ཡོད་རེད་བསམ་གྱི་འདུག་ད་སོ་སོ་ལས་ཀ་འདི་སྒང་ལ་ཡ་ད་ཅིག་གི་འགན་འཁྱེར་བྱས་བྱེད་དུས་ཙ་ནས་ད་དཔེར་ན་ཅིག་ཡིན་པ་ན་ཨེམ་ཆི་དང་ད་སྨན་དོན་གྱི་ནང་ལ་ཡ་ལས་ཀ་བྱེད་མཁན་ཅིག་འདྲ་ཡིན་པ་ན་ཨེམ་ཆི་སོ་སོའི་འཁྲིས་ལ་ཡོང་ཨེམ་ཆི་རྩ་ལ་ཡོང་བྱས་ད་ཨེམ་ཆི་ཁྱེད་རང་ན་ཚ་འདི་འདྲ་རེད་ཤག་འདི་འདྲ་རེད་ཤག་ཟེར་བྱས་འགྲེལ་བཤད་རྒྱག་ཡ་གི་གོ་སྐབས་ཅིག་ཡོད་རེད། ཡིན་པ་ཡིན་ན་གསར་འགོད་ཐོག་ནས་ཡིན་པ་ཡིན་ན་ད་འདི་འདྲ་བཟོ་འདྲ་ལས་ཀ་བྱེད་བཅུག་པ་ཡིན་ན་ད་དཔེར་ན་ང་འཕྲོད་བསྟེན་ལེ་ཚན་ངས་བཟོ་གི་ཡོད། ལོ་ལྟར་རེ་བཞིན་ད་འཛམ་བུ་གླིང་ནང་ལ་ཡ་ཅིག་ན་ཚ་ག་རེ་ཅིག་ཛ་དྲག་པོ་འདུག་སྐབས་འཕྲལ་སྐབས་འཕྲལ་ལ་ན་ཚ་ཛ་དྲག་པོ་ག་རེ་འདུག་ལྷག་པར་དུ་ད་ང་ཚོའི་རླུང་འཕྲིན་ཁང་འདི་བོད་ནང་ལ་ཡ་ཁ་ཕྱོགས་བྱས་བཤད་དུས་ཙ་ནས་ད་དང་པོ་དེ་བོད་ནང་ལ་ཡ་ཅིག་ན་ཚ་ག་རེ་ཛ་དྲག་པོ་འདུག་དེ་འདྲས་ལ་བལྟས་བྱས་ཡ་ཕྱི་ལུགས་ཀྱི་ད་བོད་པའི་ཨེམ་ཆི་ཡིན་ནའི་རེད། ད་ག་ནང་བཞིན་ད་བོད་ཀྱི་གསོ་བ་རིག་པ་སྦྱངས་མཁན་ཨེམ་ཆི་འདི་འདྲའི་ཉམས་མྱོང་ལྡན་པ་དང་གཞུང་ལུགས་ལ་ཡ་ད་རྒྱུས་མངའ་ཡོད་མཁན་དེ་ཚོ་གདན་འདྲེན་ཞུས་བྱས་འདུག་སེ་ངས་འདུག་ད་རྒྱང་སྲིང་ཞུ་གི་ཡོད་རེད། བྱས་ཙང་ད་ཅིག་སྤྱིར་བཏང་གི་ད་ཅིག་གི་དུ་བ་ལ་ཡ་ཅིག་གི་སྨན་གྱི་ཅིག་ད་ག་ཚོད་རེད། ལས་འགུལ་བཟོ་འདྲ་སྤེལ་ཡག་བཟོ་འདྲ་སྤྱིར་བཏང་དེ་འདྲའི་ད་མ་རེད། དེ་ལས་ད་གནད་འགག་ཆེ་ཤོས་དེ་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ན་ཚ་ག་རེ་འགན་ཅིག་འདུག་དེ་ཚོ་ཐོག་ལ་མ་ཤེས་པ་ག་རེ་འདུག་དེ་ཚོའི་ཐོག་ལ་ཡང་སྔོན་འགོག་བྱེད་ཡ་ཐབས་ཤེས་ག་རེ་འདུག་སྨན་བཅོས་ག་འདྲ་འདུག་ད་དེ་ཚོ་ནད་རྟགས་ག་རེ་ཐོན་སོང་ན་སྨན་ཁང་འགྲོ་དགོས་ག་འདྲ་འདུག་དེ་ཚོ་ང་ཚོས་རྒྱང་སྲིང་བྱེད་ཚུལ་འདི་དེ་ཚོའི་ཐོག་ནས་ང་ཚོ་ཏོག་ཙམ་ཕན་ཐོགས་བསྐྲུན་ཐུབ་པ་རེད་བསམ་གྱི་འདུག་ལགས་སོ། ད་ངས་ད་ལྟ་བཀའ་འདྲི་ཐོག་མ་ཞུ་ཡ་དེ་ཡིན། ད་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་ད་ང་ཚོ་བཙན་བྱོལ་ནང་ལ་ཡ་ད་གནས་བྱས་ད་ལོ་དུ་ཕྱིན་པ་རེད། བཙན་བྱོལ་ནང་ལ་བོད་པའི་གི་སྤྱི་ཚོགས་ཁྲོད་ལ་ད་ཊི་བི་ན་མཁན་མང་པོ་ཅིག་ཡོད་པ་རེད། ད་ང་ཉི་མ་ལགས་ཀྱིས་སྔོན་མ་ནས་ད་ཅིག་གི་ལེ་ཚན་མང་པོ་བཟོ་གནང་ཡོད་རེད། མ་ཟད་ནས་ཅིག་གི་ད་བཞུགས་སྒར་རྡ་རམ་ས་ལ་བཞུགས་པའི་སྐབས་ལ་ད་དཔེར་ན་འདི་ལ་ཡ་ཁ་གཏད་བཅག་ཡ་གི་དེ་འདྲས་ཀྱི་ད་ལས་འགུལ་བརྩམས་གནང་ཡོད་རེད། ད་རྡོག་རྡོག་སྙིང་པོ་དེ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ཊི་བི་ན་མཁན་ག་ཚོད་རེ་ཡོད་རེད། ད་དེ་ལ་ཡ་ཅིག་དཔེར་ན་སྨན་བཅོས་ལ་སོགས་པ་བྱས་པའི་གི་གྲུབ་འབྲས་ལ་ཡ་ད་ཆ་དཔེར་ན་བརྒྱ་ཆ་ལ་མ་སོང་ན་ག་ཚོད་ཅིག་མར་ཉུང་རུ་ཕྱིན་ཡོད་རེད། ད་རྡོག་རྡོག་ཅིག་གསུངས་རོགས། ད་རྩ་བའི་ང་རྡ་རམ་ས་ལ་དང་ཁ་བྲལ་ནས་ལོ་མང་པོ་ཕྱིན་པ་རེད། ད་ཡིན་ནའི་ངས་འདིའི་ཐོག་ལ་ཡ་ཅིག་དོ་སྣང་དང་ལས་ཀ་བྱེད་ཀྱི་ཡོད། བྱས་ད་འདི་ཡིན་དུས་ཙ་ནས་ད་ངས་དོ་སྣང་འདུག་བྱས་པའི་སྐབས་ལ་ཡ་སྔོན་མ་ད་ཅིག་གི་རྡ་རམ་ས་ལ་བསྡད་པའི་སྒང་ལ་ང་80གྲངས་ནང་རེད་པ་ལོ། ལགས་རེད། དེ་དུས་ཙ་ནས་འདིའི་གོང་དུ་བ་ལ་ཡ་ད་60གྲངས་70གྲངས་ནང་ལ་མང་པོ་ཞེ་པོ་ཅིག་ཡོད་པའི་གནས་ཚུལ་གསུང་གི། དེ་ནས་ཨ་ནི་ཅིག་རིམ་པས་ད་ཅིག་འཕྲོད་བསྟེན་ལྷན་ཁང་ད་ཅིག་གི་ཕྱག་ལས་གནང་བ་དང་ཨ་ད་ག་དེ་བདེ་ལེགས་སྨན་ཁང་ད་བ་དེའི་ཐོག་ལ་ཡ་ཕྱག་ལས་གནང་བ་དང་ཨ་སྒེར་གྱི་ཚོགས་པ་ཚོས་ཕྱག་ལས་གནང་ཉུང་རུ་ཕྱིན་པ་རེད་གསུང་གི། དེ་ལས་ང་རང་ཕ་གིར་80གྲངས་ལ་བསྡད་པའི་སྐབས་ལ་ཡ་ད་ད་ལྟའི་ངས་གནས་ཚུལ་གོ་ཡར་བལྟས་པ་ཡིན་ན་ངས་བྱས་ན་མང་རུ་ཕྱིན་པའི་གནས་ཚུལ་འདུག་ད་དེ་ཚོ་འཕྲལ་དེ་ཚོ་སྡུག་གི་ཆ་ལ་ཡང་ང་ཚོ་བསམ་བཏང་མེད། ག་རེ་ཡིན་ཞུས་པ་ཡིན་ན་ད་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་དུས་ཙ་ན་མི་ཐོན་ཡོང་གི་རེད་པ། ད་ལགས་རེད། ན་ཚ་དེ་ཉེན་ཁ་ཡོད་མ་རེད། ད་ན་ཚ་དེ་སྔོན་འགོག་བྱེད་ཐུབ་ཡ་ཡོད་རེད། དེ་ཡང་སྨན་བཅོས་བྱས་ཡོད་རེད་ཟེར་ཙང་མི་ཚོ་ཚོ་ཐོན་ཡོང་གི་རེད་པ། ད་དེ་སྔོན་ལ་ཡང་ཁ་ཤས་ཞེད་སྣང་གིས་ཨོ་ད་དེ་ན་ཚ་དེ་སྡུག་ཅག་ཞེ་པོ་མེད་འགྲོ། མིས་ང་མཐོང་ཆུང་བྱས་མེད། ང་མི་སྤྱི་ཚོགས་ནས་ཕུད་མེད་བསམ་བྱས་ཡང་མི་གབ་བསྡད་མཁན་འདྲ་ཡོང་གི་རེད་པ། ད་ང་རའི་ཐོག་ནས་ཨེ་འདྲས་ཅིག་གི་མེད་འགྲོ་བསམ་གི་འདུག་ལས། ད་ལྟ་སྔོན་མ་དང་བྱས་ན་ད་ལྟ་ཅིག་གི་མང་རུ་ཕྱིན་པའི་བཟོ་ཞིག་འདུག་དེ་གཅིག་བྱས་ན་ནི་བཟང་ཕྱོགས་ཡིན་སྲིད་རེད། ད་མར་ཐོན་བྱས་ཡོང་བ་ཡིན་ན་སྨན་བཅོས་བྱས་པ་ཡིན་ན་ཡང་མི་གཞན་དག་ལ་མ་འགོ་ཡག་གི་ཅིག་ཁེ་ཕན་ཡོད་རེད་པ་ལ། དེ་ཡིན་དུས་གཉིས་ནས་ཨ་ནི་ད་ད་ལྟ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་གཅིག་པོ་མ་རེད། འཛམ་བུ་གླིང་ནང་ལ་ཡ་ད་ཊི་བི་ན་ཚ་དེའི་ཐོག་ལ་ཡ་ཅིག་དཀའ་ངལ་ཆེ་ཤོས་དེ་ད་ན་ཚ་ལ་ཡ་སྨན་གྱིས་མ་ཟུག་པའི་དཀའ་ངལ་ཆེན་པོ་རེད་འདུག་བ། ད་དེ་ཨེམ་ཆི་ཅིག་བོད་པའི་ཨེམ་ཆི་ཡིན་ནའི་རེད། སྨན་པ་ཡིན་ནའི་རེད། ཕྱི་ལུགས་ཀྱི་ཐོག་ནས་ཡིན་པ་རེད། ནད་ག་རེ་ཡིན་ནའི་ལས་ན་ཚ་དེ་ངོས་མ་འཕྲོད་ན་དཀའ་ངལ་ཅིག་ཡོད་རེད། ན་ཚ་ག་རེ་ཡིན་ནའི། ད་ན་ཚ་དེ་ངོས་འཕྲོད་སོང་ན་ཡང་ན་ཚ་དེ་སྨན་གྱིས་མ་ཟུག་ན་ཞེ་པོ་དཀའ་ངལ་ཆེན་པོ་ཅིག་རེད། བྱས་ཙང་འདི་ང་ཚོའི་སྤྱི་ཚོགས་ནང་ཡོད་ས་དེ་ཚོ་ཐོག་ལ་ཡ་ད་ངས་ཞུ་ཡ་དེ་ཉམས་མྱོང་ཐོག་ནས་ཅིག་གློ་ནད་ན་བ་ཡིན་ན་ལམ་སང་སྨན་བཅོས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལགས་སོ། ལགས་སོ། དེ་འདྲ་བྱས་ཙང་ད་དེ་རིང་གི་དེ་ལེ་ཚན་འདི་ནང་ལ་ཡ་ཉི་མ་ལགས་མཉམ་ཞུགས་གནང་བྱས་ནས་རྩ་བའི་ཁྱེད་རང་གིས་ཅིག་ད་གཙོ་སྐྱོང་གནང་ཡ་གི་ལས་རིམ་དེ་འཕྲོད་བསྟེན་སྐོར་ལ་རང་རེད། མ་ཟད་ནས་ཅིག་ད་ལས་རིགས་གཙོ་སྐྱོང་གནང་ཡ་དེ་ཁྱེད་རང་གིས་ད་ཅིག་བོད་གཞུང་གི་སྨན་རྩིས་ཁང་ནང་སློབ་སྦྱོང་གནང་བྱས་ནས་ད་དེ་ནས་ནད་ཀྱི་ཐོག་ལ་ད་ཁྱེད་རང་དཔེ་མཐར་དུ་ཕྱིན་པ་ཅིག་གི་ཆགས་བསྡད་པ་རེད། བྱས་ཙང་དེ་རིང་འདི་ནང་ལ་ཡ་གློ་ནད་ཀྱི་སྐོར་ལ་ཡ་ཊི་བི་སྐོར་ལ་ཡ་དེ་ག་ཚོད་ཅིག་གི་བཀའ་ཚོད་གནས་ཚུལ་ཕྱུག་པོ་གནང་བ་དེ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། དེ་འདྲ་བྱས་བྱས་གསན་མཁན་རྣམ་པ་ཚོ་དེ་རིང་གི་ལེ་ཚན་དེ་དེ་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་གསན་གཟིགས་གནང་བ་དེ་ཐུགས་རྗེ་ཆེ། འགན་འཛིན་གཞོན་པ་སྤེན་པ་སྟོབས་རྒྱལ་ལགས་དང་དབྱངས་སྒྲོན་ལགས་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་གཙོས་ལས་རིམ་ཆ་ཚང་ཞུས་ཚར་ནི་ཡིན། ད་དེ་མཚམས་བོད་ཀྱི་ཟློས་གར་ནས་འཁྲབ་སྟོན་གནང་བའི་རྩོམ་གཞས་ཚང་ཉི་ལགས་སོ་ཞེས་པ་དེ་གཟིགས་འབུལ་ཞུས་ནས་ལས་རིམ་དེ་ཞུ་མཚམས་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།